ཐུགས་རྗེ་གནང་པད་མ་རྡོ་རྗེ་ལགས། རྣམ་པ་ཚོ་སྐུ་ཁམས་བཟང་། འདས་པའི་གཟའ་འཁོར་རིང་གནས་ཚུལ་བྱུང་བའི་ནང་ལོ་ངོ་1300་ལྷག་གི་ལོ་རྒྱུས་ལྡན་པའི་བོད་ཀྱི་རྒྱལ་ས་ལྷ་སའི་གནའ་རབས་ཀྱི་ཕོ་བྲང་པོ་ཏཱ་ལའི་ཤར་དང་ནུབ་ཕྱོགས་སུ་རིང་མིན་ཞག་སྐོར་ལ་ཕེབས་དུས་ས་འོག་གམ་ཟམ་པ་བརྒྱུད་དེ་ཕེབས་རྒྱུ་ཆགས་ཉེན་ཡོད་པ་རེད་འདུག་གནས་ཚུལ་ཐོན་པར་གཞིགས་ན། གནའ་རབས་ཀྱི་སྐོར་ལམ་དེའི་སྟེང་རླངས་འཁོར་གཏོང་མཁན་ཚོའི་སྒུག་ཡུན་མེད་པ་བཟོས་པར། ད་ལྟའི་ལྷ་སའི་གཞུང་གིས་ཉིན་གྲངས་150ནང་པོ་ཏཱ་ལའི་ཤར་དང་ནུབ་ཕྱོགས་སུ་ས་འོག་བྲུས་ཤིང་ཟམ་ཆུང་བརྒྱབ་སྟེ་གནའ་རབས་ཀྱི་སྐོར་ལམ་ལ་འགྱུར་བ་གཏང་རྒྱུའི་ཐག་གཅོད་བྱས་ཡོད་པ་རེད་འདུག་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་མུ་མཐུད་གསན་རོགས་གནང་། ཨབ་གྷ་ནི་སི་ཐན་དུ་དྲག་ཟིང་དང་འགོག་རྐྱེན་གྱི་གནས་ཚུལ་བྱུང་བཞིན་ཡོད་པ་མ་ལྟོས་པར། མང་གཙོའི་ལམ་ལུགས་བརྒྱུད་དེ་སྲིད་འཛིན་འདེམས་པའི་འོས་བསྡུ་གཉིས་པ་རེས་གཟའ་ཕུར་བུའི་ཉིན་བྱས་ཡོད་པ་རེད་འདུག་གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རེས་གཟའ་ཕུར་བུའི་ཉིན་ཨབ་གྷ་ནི་སི་ཐན་ནང་སྲིད་འཛིན་དང་གྲོས་ཚོགས་ཀྱི་འོས་འདེམས་ཐེངས་གཉིས་པ་དེ་བྱས་ཡོད་པ་དང་། འོས་འདེམས་དེ་ལུགས་མཐུན་ཞིག་བྱུང་མིན་དེ་ནི། རིང་མིན་དམག་འཁྲུག་གི་དཀའ་ངལ་ནང་ལོ་བཅུ་ཕྲག་མང་པོ་ལྷུང་བའི་ཡུལ་འདིའི་ནང་ཞི་བདེ་བརྟན་ལྷིང་དང་དམངས་གཙོའི་ལམ་ལུགས་ཤིག་འཛུགས་ཐུབ་མིན་གྱི་འགག་རྩ་ཞིག་ལ་ངོས་འཛིན་བྱས་ཏེ། འཛམ་གླིང་ཡོངས་ཀྱིས་འོས་འདེམས་འདིར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་འདུག་འོས་འདེམས་ཀྱི་ཉིན་དེར། ཁ་ཆེའི་ཐལ་སྐྱོད་ཚོགས་པ་ཐ་ལ་བན་ཤོག་ཁག་གིས་འོས་འདེམས་དེར་གཏོར་བཤིག་གཏོང་ཆེད་སྔོན་ནས་འོས་འདེམས་ནང་ཞུགས་མཁན་རྣམས་དམར་བསད་གཏོང་རྒྱུའི་འཇིགས་སྐུལ་བྱས་པ་མ་ཟད། འོས་འདེམས་ཀྱི་ཉིན་དེར་འབར་གས་ཀྱི་གནས་ཚུལ་རིམ་པ་ཞིག་བཟོས་ཏེ། ཆུ་ཚོད་10ལྷག་ཙམ་རིང་གི་འོས་ཤོག་འཕངས་པའི་དུས་དེའི་རིང་། འོས་ཤོག་འཕངས་མཁན་གྱི་མི་གྲངས་དེ་སྔོན་ལོ་བཞིའི་སྔོན་གྱི་འོས་འདེམས་ཐེངས་དང་པོ་དེ་ལས་ཕལ་ཆེར་ཕྲན་བུ་ཉུང་བ་བྱུང་ཡོད་རུང་། འོས་འདེམས་འདི་རྩ་བའི་ཆ་ནས་ལུགས་མཐུན་ཞིག་བྱུང་ཡོད་པའི་གནས་ཚུལ་ཐོན་འདུག་འོས་འདེམས་ཀྱི་ཉིན་དེར་ད་ལྟའི་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་དང་། ད་རེས་འོས་འདེམས་ནང་བསྐྱར་དུ་སྲིད་འཛིན་འོས་མིར་ཞུགས་མཁན་སྐུ་ཞབས་ཧ་མིད་ཁ་ཛ་གིས་ཁོང་རང་ཉིད་ཀྱི་འོས་ཤོག་དེ་འཕངས་པ་མ་ཟད། ཡང་འོས་འདེམས་འདིའི་གལ་ཆེའི་རང་བཞིན་གསུངས་ཡོད་འདུག་པ་སྟེ། It's the second presidential and parliamentary elections in Afghanistan. དེ་རིང་གི་འོས་འདེམས་དེ་ནི་སྲིད་འཛིན་གྱི་འོས་འདེམས་ཐེངས་གཉིས་པ་དེ་ཡིན་པས། འོས་འདེམས་དེ་བརྒྱུད་ནས་ཨབ་གྷ་ནི་སི་ཐན་ནང་ཞི་བདེ་བརྟན་ལྷིང་དང་དར་རྒྱས་ཀྱི་སྤྱི་ཚོགས་ཤིག་བསྐྲུན་ཐུབ་རྒྱུའི་ཡིད་ཆེས་ཡོད་ཅེས་གསུངས་འདུག་དེ་སྔ་ལོ་བཞིའི་གོང་དང་མི་འདྲ་བར་ད་རེས་ཀྱི་འོས་འདེམས་དེའི་ནང་སྐུ་ཞབས་ཁ་ཛ་དང་འགྲན་རྩོད་བྱེད་མཁན་གྱི་སྲིད་འཛིན་གྱི་འོས་མི་མི་ཉུང་བ་ཞིག་ཡོད་པ་མ་ཟད། ལྷག་པར་དུ་དེ་སྔའི་ཨབ་གྷ་ནི་སི་ཐན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨབ་ཏུ་ལ་ཨབ་ཏུ་ལ་ལ་རྒྱབ་སྐྱོར་བྱེད་མཁན་ཧ་ཅང་མང་པོ་ཡོད་པས། མཐར་འོས་འདེམས་དེའི་ནང་སུ་ལ་རྒྱལ་ཁ་ཐོབ་མིན་ད་དུང་ཚོད་དཔག་དཀའ་བར་གྱུར་ཡོད་འདུག་པ་དང་། འོས་ཤོག་རྣམས་དེང་སྐབས་གྲངས་བཤེར་བྱེད་བཞིན་ཡོད་པས། ཚོད་དཔག་བྱས་ན། རེས་གཟའ་སྤེན་པའི་ཉིན་འོས་འདེམས་ཀྱི་འབྲས་བུའི་འོབ་ཚོད་ཞིག་ཐོན་རྒྱུ་ཡིན་འདུག་པ་དང་། འོས་བསྡུའི་ནང་དངོས་སུ་སུ་ལ་འོས་ཤོག་མང་ཤོས་ཐོབ་ཡོད་པ་ཉིན་ཤས་རྗེས་ལ་མ་གཏོགས་གཞུང་གིས་དངོས་སུ་གསལ་བསྒྲགས་བྱེད་ཀྱི་མེད་པ་རེད། ལོ་ཤས་གོང་ཨ་མི་རི་ཀས་དེ་སྔའི་ཨབ་གྷ་ནི་སི་ཐན་གྱི་ཐ་ལི་བན་སྲིད་གཞུང་གཏོར་ཕམ་བཏང་སྟེ་དམངས་གཙོའི་སྲིད་གཞུང་ཞིག་བཙུགས་ཡོད་ན་ཡང་། གཞུང་དེའི་ལས་ཀའི་ནུས་པ་ཞན་པའི་ཁར། རིགས་རྒྱུད་ལ་འཇབ་བསྡད་པའི་ཐ་ལི་བན་ཡུལ་དམག་གི་གཏོར་རྒོལ་སོགས་ཀྱི་རྐྱེན་པས། རྒྱལ་ཁབ་དེའི་ནང་ད་དུང་དམག་འཁྲུག་མཚམས་འཇོག་བྱེད་ཐུབ་མེད་པ་དང་། ད་རེས་ཀྱི་འོས་འདེམས་འདིར་ཡང་ཐ་ལི་བན་ཤོག་ཁག་གིས་གཏོར་རྒོལ་བྱེད་རྒྱུའི་འཇིགས་སྐུལ་ཤུགས་ཆེ་བྱས་ཡོད་རུང་། འོས་འདེམས་སྐབས་ལ་མི་མང་མང་པོ་ཞིག་གིས་འཇིགས་སྐུལ་ལ་གདོང་ལེན་བྱས་ཏེ་འོས་འདེམས་ནང་ཞུགས་ཡོད་པ་རེད། موږ་داسې، موږ دولت، موږ خپل آینده جوړوو، موږ آینده. འོས་ཤོག་འཕེན་མཁན་དེས་ངས་ཉེན་ཁ་ཡོད་པ་ཤེས་ཀྱི་ཡོད་ལ། སེམས་ནང་འཇིགས་སྐུལ་ཡང་སྐྱེ་གི་འདུག་འོན་ཀྱང་འོས་ཤོག་དེ་ནི་རྩ་ཆེ་ཞིག་ལ་ངོས་འཛིན་བྱས་ནས་འོས་ཤོག་འཕང་བར་ཡོང་བ་ཡིན་ཅེས་བརྗོད་འདུག། پر ځای ولاړ یو، موږ رایه ورکوو، موږ بیریږو. འོས་འདེམས་ཀྱི་ཉིན་དེར་ཨ་མི་རི་ཀའི་དམག་དཔུང་དང་ཨབ་གྷ་ནི་སི་ཐན་གྱི་དམག་དཔུང་། དེ་མིན་ཉེན་རྟོག་མི་སྣ་ཁྲི་ཕྲག་མང་པོས་ཁྲོམ་གཞུང་ལ་བདེ་སྲུང་གི་ཆེད་དུ་སྐོར་གཡེང་བྱས་འདུག། ཐའེ་ཝན་དུ་རྒྱ་མཚོའི་རླུང་འཚུབ་ལས་གོད་ཆག་བྱུང་རིམ་ལ་གཞུང་གནས་འཛིན་མཁན་སྲིད་འཛིན་གྱིས་གདོང་ལེན་བྱེད་སྟངས་ལེགས་པོ་མ་བྱུང་བར་བརྟེན། ད་ཆ་སྲིད་འཛིན་གྱིས་མི་མང་ལ་དགོངས་སེལ་ཞུས་པ་དང་ནོར་བཅོས་ཇི་བྱས་ཀྱང་སྲིད་འཛིན་མ་དབྱིང་ཅིའུར་སྐྱོན་བརྗོད་ཤུགས་ཆེ་བྱུང་བཞིན་པ་ཡིན་འདུག། དེའི་སྐོར་ཞིབ་ཕྲ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཐའེ་ཝན་ནང་ཉེ་ཆར་མི་ལོ་བཅུ་ཕྲག་མང་པོའི་ནང་བྱུང་མྱོང་མེད་པའི་རྒྱ་མཚོའི་རླུང་འཚུབ་དྲག་པོ་མོ་ར་ཀཏ་ཟེར་བ་དེ་བརྒྱབ་པའི་རྐྱེན་ངན་འོག་མི་མང་500སྐོར་ཞིག་ལ་སྲོག་སྐྱོན་དང་། མི་གྲངས་བརྒྱ་སྐོར་མང་པོ་ས་རུད་དང་ཆུ་ལོག་གི་རྐྱེན་པས་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དེ་བཞིན་རྒྱུ་དངོས་ཐོག་ལ་ཡང་གནོད་འཚེ་ཚབས་ཆེ་ཕོག་སྟེ། ཨ་སྒོར་ཐེར་འབུམ་3མ་གནས་ཀྱི་གྱོང་གུན་ཕོག་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་དེའི་ཐོག་ལ་ཐའེ་ཝན་གཞུང་གི་ངོས་ནས་ཛ་དྲག་གི་ངལ་བ་སེལ་ཕྱོགས་ཀྱི་བྱ་ཐབས་ཕན་ནུས་ལྡན་པ་ཞིག་འཕྲལ་དུ་དུས་ཐོག་ལག་བསྟར་བྱེད་མ་ཐུབ་པར་འཐུས་ཤོར་ཕྱིན་ཡོད་པའི་སྐྱོན་བརྗོད་དྲག་པོ་ཕོག་བཞིན་པ་དེ་ཡིས། རྒྱ་ནག་སྐམ་ས་དང་འབྲེལ་ལམ་ཇེ་བཟང་དུ་གཏོང་བཞིན་པའི་ཐའེ་ཝན་གྱི་གུང་མིན་ཏང་ཚོགས་ཁོངས་ཀྱི་སྲིད་འཛིན་མ་དབྱིན་ཇུ་ལ། དེ་སྔ་དང་མི་འདྲ་བའི་མི་མང་གི་མཐོང་ཚུལ་ངན་པ་ཆགས་ཏེ། ད་རེས་མཚོ་གླིང་དེའི་ནང་བྱུང་བའི་འབྱུང་བའི་རྐྱེན་ངན་དེར་བརྟེན་ནས། ཐའེ་ཝན་གྱི་ཆབ་སྲིད་ཀྱི་ཁོར་ཡུག་དེ་ཡང་གཡུལ་རྒོལ་རླུང་འཚུབ་ཞིག་གི་འོག་ཏུ་བསྐྱོད་བཞིན་པའི་གནས་སྟངས་ཤིག་ཏུ་གྱུར་ཡོད་པ་རེད། རྒྱ་མཚོའི་རླུང་འཚུབ་ཆེན་པོ་དེ་བརྒྱབ་ནས་ཉིན་གྲངས་11་ཕྱིན་པའི་རྗེས་སུ། འདས་པའི་གཟའ་ལྷག་པའི་ཉིན་སྐུ་ཞབས་མ་དབྱིན་ཇུ་ཡིས་རླུང་འཚུབ་དེ་ཚབས་ཆེ་ཤོས་རྒྱག་ས་ཀའོ་ཞུང་རྫོང་གི་ཚའོ་ལིང་གྲོང་གསེབ་ནང་ལྟ་སྐོར་བསྐྱོད་པའི་སྐབས་སུ། མི་གྲངས་491་ས་འོག་ཏུ་ཚུད་སའི་གྲོང་གསེབ་དེའི་མི་མང་གིས་ཧ་ཅང་ཁོང་ཁྲོ་ཆེན་པོའི་སྒོ་ནས་སྲིད་འཛིན་དེའི་གཞུང་ནས་ངལ་སེལ་གྱི་ལས་དོན་མྱུར་པོ་དང་འཐུས་ཚང་ཞིག་བྱས་མ་སོང་ཞེས་སྐྱོན་བརྗོད་བྱས་འདུག་པ་དང་། དེ་ཚོའི་ནང་ནས་གྲོང་གསེབ་བུད་མེད་ཞིག་གིས། ལས་མི་ཚོས་ས་འོག་འགྲོ་ལམ་བཟོ་ཆེད་དུ་རི་རྒྱུད་འབར་གས་བཏང་རྐྱང་བྱས་སོང་ང་། ཁྱེད་རང་གིས་ཚབས་ཆེན་གནོད་གཞི་ཆེ་བའི་སྲིད་ཇུས་དེ་འདྲ་ལག་བསྟར་བྱས་པར། ཨ་སྒོར་ཐེར་འབུམ་60་ཐམ་པ་ག་རེ་བྱས་ནས་བཏང་པ་ཡིན་པས། ཚའོ་ལིན་ནང་གི་ཉེས་མེད་མི་གྲངས་500་ཐམ་པ་དེའི་རྐྱེན་པས་ཤི་བ་རེད། སྐུ་ཞབས་མ་དབྱིན་ཇུ་ཡིས་བསམ་ཡུལ་ལས་འདས་པའི་གནོད་འཚེ་ཕོག་སའི་གྲོང་གསེབ་དེའི་ནང་། མི་མང་ཚོ་དང་མཉམ་དུ་གཤིན་པོའི་ཆེད་མཆོད་འབུལ་བྱས་པ་དང་སྨོན་ལམ་བཏོན་པ་དང་། མི་མང་གི་འཕྲལ་སེལ་སྡོད་གནས་དགོན་པའི་ནང་བསྐྱོད་པ་དང་སྦྲགས། གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་ཇེ་ཆེ་བཏོན་ཡོད་པ་དང་། དེ་བཞིན་ཁོང་གིས་གསར་འགོད་པའི་མདུན་དུ་གཏམ་བཤད་བྱས་པའི་ནང་། ཁོང་ནས་ད་རེས་དཀའ་ངལ་མྱངས་དང་མྱོང་བཞིན་པའི་མི་མང་གི་བདེ་དོན་བསྒྲུབ་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གི་སྲིད་གཞུང་ནས་ད་རེས་གཞུང་ངོས་ནས་ལས་དོན་ནང་འཐུས་ཤོར་བཏང་ཕྱོགས་ཐོག་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱས་ཏེ། འགན་འཁྲི་ཡོད་མཁན་ཚོར་ཉེས་ཆད་འགེལ་རྒྱུ་ཡིན་པའི་འགྲེལ་བརྗོད་ཀྱང་གནང་ཡོད་པ་རེད། འོན་ཀྱང་ད་ལྟ་ནས་ཁོང་གི་སྲིད་གཞུང་གི་རྒྱལ་སྲུང་བློན་ཆེན་དང་བློན་ཆེན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ། དེ་བཞིན་ཕྱི་སྲིད་བློན་ཆེན་གཞོན་པ་བཅས་ཀྱིས། ད་རེས་གཞུང་གིས་ཛ་དྲག་གི་ངལ་སེལ་བྱེད་སྒོ་ཁག་གི་ནང་འགོར་གཞི་ཆེན་པོ་བྱུང་བའི་ཐོག་འགན་འཁུར་བའི་རྣམ་འགྱུར་སྟོན་ཆེད་དུ། རང་ཉིད་སོ་སོ་ལས་གནས་ནས་དགོངས་ཞུ་བྱེད་ཀྱི་ཡོད་པ་ལྟར། སྐུ་ཞབས་མ་དབྱིན་ཇུ་རང་ཉིད་ཀྱི་གནས་སྟངས་ཀྱང་། མི་མང་གི་བསམ་ཚུལ་བསྡུ་ལེན་བྱས་པར་ལྟར་ན། མི་མང་གིས་ཁོང་ལ་ཡིད་ཆེས་གདེང་འཇོག་བྱེད་པའི་ཚད་གཞི་ནི་ཆེས་དམའ་པོ་ཞིག་ཏུ་སླེབས་པ་གསལ་གྱི་ཡོད་པ་རེད། ཐའེ་ཝན་ནས་ལོ་ལྟར་རྡ་རམ་ས་ལར་བཅར་མཁན་ཆོས་ཞུ་བ་བརྒྱ་ཕྲག་ཡོད་པ་དང་། དེ་བཞིན་བོད་བརྒྱུད་ཀྱི་ནང་ཆོས་ལ་དོན་གཉེར་གནང་མཁན་ཧ་ཅང་མང་པོ་ཡོད་པའི་ཐའེ་ཝན་དུ་རང་བྱུང་ཁམས་ཀྱི་འཇིགས་པ་བྱུང་བར་ཐུགས་གསོ་དང་འབྲེལ་གསོལ་འདེབས་སྨོན་ལམ་ཞིག་རྡ་རམ་ས་ལར་ཕྱི་ཚེས་20་ཉིན་ཚོགས་གནང་འདུག། ཐའེ་ཝན་དུ་རླུང་འཚུབ་དང་ཆུའི་འཇིགས་པས་ཚེ་སྲོག་དང་དངོས་པོ་གཉིས་ཀར་མུ་མཐུད་གྱོང་གུད་ཚབས་ཆེན་བྱུང་བར་བློ་ཕམ་བྱུང་མུས་ཁར། རེས་གཟའ་ཕུར་བུའི་ཉིན་རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་བོད་མི་ཚོས་སྨོན་ལམ་གསོལ་འདེབས་ཤིག་ཚོགས་པ་གནང་འདུག། དེ་ཉིན་བོད་ཟླ་6་པའི་གནམ་གང་ཉིན་མོ་ཡིན་སྟབས། གསོ་སྦྱོང་གི་དུས་ཚོད་ཁྱད་པར་ཅན་དང་སྟབས་བསྟུན་ནས་རྣམ་པར་རྒྱལ་བའི་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་འདུས་མང་གཙོས་པའི་ཉེ་འཁོར་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷན་འཛོམས་ཀྱིས། སྤྱིར་སྐྱེ་འགྲོ་ཡོངས་དང་། ཡང་སྒོས་ཐའེ་ཝན་དུ་རླུང་དང་ཆུའི་འཇིགས་པའི་རྐྱེན་གྱིས་རྐྱེན་འདས་སུ་སོང་བ་རྣམས་ལ་དད་ལྡན་རིམ་བརྒྱུད་ཀྱི་གོ་འཕང་ཐོབ་པ་དང་། རྨས་སྐྱོན་གོད་ཆག་ཕོག་པ་རྣམས་ལ་མྱུར་དུ་དྲག་སྐྱེད་ཡོང་བ་སོགས་ཀྱི་ཐུགས་སྨོན་གསོལ་འདེབས་གནང་ཡོད་པ་རེད་འདུག། སྨོན་ལམ་དེ་བཙན་བྱོལ་བོད་གཞུང་ཆོས་རིག་ལས་ཁུངས་ཀྱིས་ཇི་ལྟར་གསོལ་འདེབས་མཛད་པ་ལྟར་བྱུང་འདུག་པ་དང་། ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་ལགས་ཀྱིས་ཀྱང་སྨོན་ལམ་དེར་དབུ་བཞུགས་གནང་ཡོད་པ་རེད་འདུག། ཆོས་རིག་ལས་ཁུངས་ནི་དམངས་གཙོའི་ལམ་ལུགས་གཞིར་ལྡན་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་སྒྲིག་འཛུགས་ཀྱི་བློན་ཆེན་ལས་ཁུངས་བདུན་གྱི་ནང་ནས་གཅིག་ཡིན་པ་དང་། ལས་ཁུངས་དེའི་ལས་འགན་གཙོ་བོ་ནི་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་། མི་ཉམས་རྒྱུན་འཛིན། ཆོས་རིག་དང་འབྲེལ་བའི་སྲིད་བྱུས་རྣམས་ལག་བསྟར་དང་། ལས་ཁུངས་ཀྱི་ཁྱབ་ཁོངས་དགོན་སྡེ་སྒྲིག་འཛུགས་ཁག་ལ་ལམ་སྟོན་དང་མཐུན་འགྱུར་ཞུ་རྒྱུ་སོགས་ཡིན་པ་རེད་འདུག། ད་ལྟའི་ཆར་ལས་ཁུངས་དེ་ནས་བོད་པའི་དགེ་འདུན་དང་བཙུན་མ་ཞལ་གྲངས་30,000་སྐོར་གྱི་བདེ་དོན་ལ་གཟིགས་སྐྱོང་གནང་གི་ཡོད་པའི་གསལ་བཤད་འདུག། ཡང་གཟའ་འཁོར་འདིའི་ནང་བལ་ཡུལ་གྱི་སྲིད་བློན་མ་དེབ་ཀུ་མར་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉིན་གྲངས་ལྔའི་རིང་ཚོང་དང་སྲིད་ཀྱི་ལས་དོན་བསྐྱངས་པར་ཕེབས་ཡོད་པ་རེད་འདུག། གནས་ཚུལ་ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་བལ་ཡུལ་གྱི་སྲིད་བློན་མ་དབ་ཀུ་མར་དང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཨེམ་ཀྲིཤ་ན་རྣམ་གཉིས་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་ལམ་མུ་མཐུད་ནས་དགོས་རྒྱུར་ཕྱོགས་གཉིས་ཀས་ནན་བརྗོད་བྱས་ཡོད་པ་རེད། དེ་ཡང་འགོ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་ཀྱི་རྗེས་སུ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཨེས་ཨེམ་ཀྲིཤ་ན་ནས་གསར་འགོད་པར་ལན་འདེབས་བྱས་སྐབས་ཁོང་ནས་གསུངས་དོན། In the course of my talks བལ་ཡུལ་གྱི་སྲིད་བློན་ནས་རང་ཡུལ་ལ་ཆབ་སྲིད་བརྟན་ལྷིང་ཡོང་ཐུབ་པ་བྱེད་རྒྱུ་དེ་གདེང་ཚོད་ཆེན་པོ་ཡོད། ངའི་སེམས་པར་ཁོང་གིས་བལ་ཡུལ་གྱི་སྲིད་དོན་ཚོགས་པ་ཁག་གཅིག་སྒྲིལ་བྱས་ནས་མང་གཙོའི་བརྒྱུད་རིམ་ཞིག་རིམ་ཐོན་ཡོང་ཐུབ་པར་སྙམ། འདི་ནས་རྩ་ཁྲིམས་ཟིན་བྲིས་ལྷན་ཚོགས་ཀྱིས་རྩ་ཁྲིམས་གསར་བའི་ཟིན་བྲིས་ཤིག་གཏན་འབེབས་བྱས་ཏེ། དེ་གཞི་བཞག་ཐོག་ཏུ་རྩ་ཁྲིམས་ཤིག་ཀྱང་རིམ་ཐོན་ཡོང་ཐུབ་རྒྱུ་དང་། དེ་ནས་བལ་ཡུལ་ལ་འོས་འདེམས་གསར་བ་ཞིག་བྱེད་རྒྱུའི་ལས་དོན་ལ་རྒྱ་གར་གྱིས་རྒྱབ་སྐྱོར་བྱེད་ཐུབ་པ་ཞིག་ཡིན། And we would like to give economic content to that relationship. འདི་ལོའི་ཕྱི་ཟླ་5་པའི་ནང་བལ་ཡུལ་གྱི་སྲིད་བློན་མ་དབ་ཀུ་མར་ཁོང་སྲིད་བློན་གྱི་འགན་འཁུར་ལེན་པའི་རྗེས་སུ། ད་རེས་ཀྱི་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉིན་ལྔའི་རིང་གི་གཞུང་འབྲེལ་གྱི་ཕྱོགས་བསྐྱོད་དེ་ཕྱོགས་བསྐྱོད་ཐེངས་དང་པོ་དེ་ཡིན་པ་རེད། སྲིད་བློན་ཀུ་མར་དང་ལྷན་དུ་བལ་ཡུལ་གཞུང་གི་བློན་ཆེན་ཁག་དང་ གཞུང་གི་ལས་བྱེད་པ། དེ་བཞིན་ཚོང་པ་དང་གསར་འགོད་པ་ཁག་ཅིག་བཅས་མི་གྲངས་64་ཡི་སྐུ་ཚབ་འཐུས་མི་རྒྱ་གར་དུ་ཕེབས་ཡོད་པ་རེད། ཡང་རྒྱ་གར་གྱི་ཚོང་ལས་པ་ཚོས་མཉམ་ཞུགས་ཡོད་པའི་ཚོགས་འདུ་ཞིག་གི་ནང་བལ་ཡུལ་ནང་དུ་ཆུའི་ཤུགས་ཀྱིས་གློག་བཟོ་རྒྱུ་དང་། ལམ་བཟོ། དེ་བཞིན་རྨང་གཞིའི་འཛུགས་སྐྲུན་ཐད་ཚོང་ལས་གཉེར་རྒྱུར་བལ་ཡུལ་གྱི་སྐུ་ཚབ་ནས་རྒྱ་གར་ཚོང་ལས་པ་ཚོར་མགྲོན་བརྡ་བྱས་ཡོད་པ་རེད། དེ་བཞིན་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་དང་བལ་ཡུལ་གྱི་སྲིད་བློན་མ་དབ་ཀུ་མར་རྣམ་གཉིས་མཇལ་འཕྲད་གནང་བ་རེད། སྤྱིར་རྒྱ་གར་ནི་བལ་ཡུལ་གྱི་ཆབ་སྲིད་དང་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་ཡོད་མཁན་ཞིག་ཡིན་པ་རེད། དེ་ཡང་རྒྱ་གར་ནི་བལ་ཡུལ་ལ་དགོས་པའི་སྣུམ་དང་ཅ་ལག་རིགས་མང་པོ་ཞིག་གི་འབྱུང་ཁུངས་ཀྱང་ཡིན་པ་རེད། དེ་དང་ཆབས་ཅིག་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་གྲོས་གླེང་དབུ་འཛུགས་གནང་གི་རེད།